བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་ནས། ཡུལ་དེའི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་། ད་ག་ནང་བཞིན་མང་ཚོགས་ལ་ནང་ཆོས་ཀྱི་ཆོས་འབྲེལ་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ཞབས་སོར་བདེ་བར་འཁོད་ནས། ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་གི་ནང་ལ་རྩེད་འགྲན་གྱི་ཚོགས་ཁང་ར་སྐོར་ཆེན་མོ་འདིའི་ནང་། གཞུང་འབྲེལ་མི་སྣ་དང་ས་གནས་མི་སེར། ས་གནས་བོད་མི་སེར་སྐྱ་ཀུན་གྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཕྱི་ཚེས་11ནས་ཉི་མ་ལྔའི་རིང་ལ། དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོར་ནང་ཆོས་ཀྱི་བཀའ་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུའི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ཡུལ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གྱི་ཆེད་དུ་ཆིབས་བསྒྱུར་ཐེངས་དྲུག་པ་དེ་ཡིན་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཁང་ཆེན་མོ་འདིའི་ནང་དད་ལྡན་ཆོས་ཞུ་བ་ཚོར་ཉི་མ་ལྔའི་རིང་ལ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་གོང་རིམ་བར་མའི་བཀའ་ཆོས་བཀའ་དྲིན་སྩལ་གནང་མཛད་དེ། ཇི་ལྟར་མི་ཚང་མས་མི་ཚེའི་ནང་ལ་བདེ་སྐྱིད་དང་དོན་སྙིང་ལྡན་པ་ཞིག་ཡོང་རྒྱུར་རེ་འདོད་གཅིག་གྱུར་བྱེད་བཞིན་པ་ལྟར། དེ་ལྟར་བསྒྲུབ་རྒྱུར་ལུས་དང་སེམས་ཀྱི་བདེ་བ་གཉིས་ཡ་གྱལ་དུ་མི་འགྲོ་བ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། 5,000 people who have come from 12 countries in the Asia Pacific region to attend. ཉི་མ་ལྔའི་གསུང་ཆོས་དེ་ཞུ་རྒྱུའི་ཆེད་དུ་རྒྱལ་ཁབ་12ནས་ཆོས་ཞུ་བ་མི་གྲངས་སྟོང་ཕྲག་ལྔ་ལྷག་ཙམ་ཞིག་ཕེབས་ཡོད། གོང་ས་མཆོག་ཨོ་སི་ཀྲི་ལི་ཡ་ཡུལ་འདིའི་ནང་ཞབས་སོར་འཁོད་པར་དགའ་བསུ་ཞུ་རྒྱུ་ཡིན། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ནང་ལ་གསུང་ཆོས་ཀྱི་མཛད་རིམ་འདིའི་བར་གསེང་དུས་ཚིགས་སྐབས་སུ། ཡུལ་དེའི་གཞུང་འབྲེལ་མི་སྣ་ཁག་དང་ཕྱི་རྒྱལ་གྱི་གསར་འགོད་པ། དེ་བཞིན་རྒྱ་རིགས་གསར་འགོད་པ་ཁག་ཅིག་དང་དམིགས་བསལ་གྱི་མཇལ་འཕྲད་གནང་སྟེ། བོད་དོན་དང་རྒྱ་བོད་དབར་འབྲེལ་ལམ་གྱི་སྐོར་སོགས་ལ་བཀའ་སློབ་གནང་ཡོད་པ་རེད། ༸གོང་ས་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་བྷྲའུན་དང་མཇལ་འཕྲད་གནང་སྟེ། ཁོང་གིས་བོད་ཀྱི་གནད་དོན་དེ་དྲང་བདེན་གྱི་འཐབ་རྩོད་ཞིག་ལ་ངོས་འཛིན་གནང་ནས། ལོ་མང་རིང་ལ་བོད་དོན་ཐོག་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་། ཡང་ཁོང་གིས་གསུངས་དོན། It is a human issue and we must, when we བོད་དོན་ནི་འགྲོ་བ་མིའི་གནད་དོན་ཞིག་རེད། ང་ཚོས་མི་སྒེར་གཅིག་གིས་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་སྐོར་ཤོད་ཀྱི་ཡོད་ཙང་། བོད་མི་ས་ཡ་དྲུག་དེ་དག་ལ་ཡང་ངེས་པར་དུ་རང་དབང་དགོས་ཀྱི་རེད། ཡང་ཨོ་སི་ཀྲི་ལི་ཡའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ན་ཐ་ཤ་ཡིས་གསུངས་དོན། I'm a senator for the state of South Australia, and my party, ངོས་རང་ཨོ་སི་ཀྲི་ལི་ཡའི་དབུས་ཕྱོགས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཡིན། ང་ཚོའི་ཚོགས་པ་ཨོ་སི་ཀྲི་ལི་ཡ་དམངས་གཙོ་ཚོགས་པས་ཐོག་མ་ནས་བོད་ཀྱི་གནད་དོན་འདི་སྲིད་དོན་གྱི་གནད་དོན་གལ་ཆེན་ཞིག་ལ་ངོས་འཛིན་བྱས་ཡོད། ང་ཚོས་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། ཞི་བདེ་བཅས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་ཚོར་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གསར་འགོད་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་གནང་ནས་བཀའ་སློབ་གནང་ཡོད་པ་རེད། ད་ད་རེས་ཁྱེད་རང་ཚོ་འདི་རྒྱ་རིགས་མི་ཌི་ཡ་ཁྱེད་རང་ཚོ་དེ་རིང་ཚོ་ཡང་གོ་སྐབས་བྱུང་བ་དཔེ་དགའ་པོ་བྱུང་། དེ་བཞིན་༸གོང་ས་མཆོག་གིས་མུ་མཐུད། ཕྱི་ཕྱོགས་སུ་ཡོད་པའི་རྒྱ་རིགས་ཚོས་བོད་དོན་གྱི་གནས་ཚུལ་དེ་དག་ཁ་གསལ་ཤེས་རྟོགས་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་དང་། རྒྱ་ནག་གི་ཐོག་ལ་༸གོང་ས་མཆོག་གང་ཉིད་ཀྱི་དགོངས་བཞེད་དེ་དག་གསལ་སྟོན་གནང་ཡོད་པ་རེད། ད་ངས་ནམ་རྒྱུན་གཙོ་བོ་ང་རང་འདི་ག་ཚོད་རེད་དེ་དོ་སྣང་བྱེད་ས་དང་འབད་རྩོལ་བྱེད་ས་དེ་མིའི་བཟང་སྤྱོད། Human Value Promotion བྱས་དེ་ངས་རིམ་པ་གཙོ་བོ་དེ་བརྩི་གི་ཡོད། ཨ་ནི་བོད་ནང་གི་མི་ཚོས་ང་རེ་བ་ཞེ་པོ་བྱེད་ཀྱི་ཡོད་རེད། ད་བོད་པ་ཚོས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ལས་འགན་ཅིག་ཡོད་རེད། ད་དེ་ངས་དོན་ཚན་གཉིས་ཤིག་ངས་ཤིག་ད་དོན་ཚན་གསུམ་བཟོ་འདྲ་ཞིག་རེད། ད་དོན་ཚན་གསུམ་ཞིག་ངས་ཁྱེད་རང་ཚོ་ངས་དང་པོ་དེ་བཤད་སྙིང་འདོད་བྱུང་། ང་རྒྱ་རིགས་ལ་ངོ་རྒོལ་བྱེད་མཁན་ཅིག་མ་རེད། I am not anti-Chinese. Number two, I totally support Olympic Game. 而且第二，我是完全支持奥林匹克的运动。 第三，དེ་ཨོ་ལིམ་པིག་ཨ་ད་ག་ས་ཊོར་ཆི་འཁྱེར་ཡ་དེ་ངས་རྒྱབ་སྐྱོར་ཡོད། ཡང་ཕྱི་རྒྱལ་གྱི་གསར་འགོད་པ་ཚོས་ཨོ་ལིམ་པིག་དཔལ་འབར་དེ་རིང་མིན་བོད་ཀྱི་ནང་ལ་སྐོར་སྐྱོད་བྱེད་པའི་སྐབས་སུ་དྲག་ཟིང་ཡོང་མིན་གྱི་བཀའ་འདྲི་ཞུས་པའི་སྐབས། ༸གོང་ས་མཆོག་ནས་འདི་ལྟར་གསུངས་ཡོད་པ་རེད། I appeal to Tibetan people. Of course, after 10th March, firstly, I appeal. ངས་བྱས་ན་ཡོང་གི་མ་རེད་བསམ་གྱི་འདུག་དོན་དངོས་སུ་ངས་བོད་མི་ཚོར་འབོད་སྐུལ་བྱས་པ་ཡིན། གསུམ་པའི་ཚེས་10འི་དོན་རྐྱེན་གྱི་རྗེས་སུ་ངས་ཕྱི་ནང་གཉིས་ཀ་ནང་ཡོད་པའི་རྒྱ་མི་དང་བོད་པ་གཉིས་ཀ་ལ་འབོད་སྐུལ་བྱས་པ་ཡིན། ང་ཚོས་ཨོ་ལིམ་པིག་རྩེད་འགྲན་ལ་དང་ཐོག་མ་ནས་རྒྱབ་སྐྱོར་ཡོད། དཔལ་འབར་སྐོར་སྐྱོད་བྱེད་རྒྱུ་དེ་དེའི་ཆ་ཤས་རེད། དེ་ཡང་རྒྱ་མི་ཐེར་འབུམ་གཅིག་ལྷག་ཙམ་དེ་ལ་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་རེད། ང་ཚོས་དེ་ལ་ངེས་པར་དུ་གུས་བརྩི་བྱེད་དགོས་རེད། So Olympic torch is part of that. the overbearing Chinese brothers, sisters really feel proud of it. We must respect that. ཡང་༸གོང་ས་མཆོག་གིས་རེས་གཟའ་ཉི་མའི་ཉིན་ཨོ་སི་ཀྲི་ལི་ཡའི་ནང་ཡོད་པའི་བོད་མི་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་སྟེ། ཚང་མས་བོད་སྤྱིའི་བདེ་དོན་གྱི་ཐོག་ལ་འགན་འཁུར་ཆེ་ཙམ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ང་ཚོ་ཐོག་མར་བཙན་བྱོལ་བ་ཆགས་ཡག་གི་རྒྱུ་རྐྱེན་འདི་ཡིན་ཏེ། ད་ལྟ་ཡིན་ནའི་གནས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་བ་ཆགས་ཡག་འདི་ད་ཚང་མ་ལོག་ཤེས་གསལ་རེད། ཅིག་སོ་སོའི་ལུང་པ། ཅིག་སོ་སོའི་བོད་ཀྱི་རང་དབང་ལ་སྤྱོད་ས་མེད་བསྡད་པ་ཅིག་གི་གནས་ཚུལ་ཞིག་ཆགས། ཨེ་ནི་ད་སོ་སོའི་བདེ་སྡུག་ཅིག་བཤད་ས་མེད་དེ་ངས། བདེ་སྡུག་བཤད་ན་ལམ་སང་ཅིག་གསར་བརྗེ་ངོ་ལོག་ཟེར་ཡག་རུ་ཆགས་བྱས། ད་འདི་འདྲ་ཞིག་ཐོག་ནས་ད་ང་ཚོ་ད་བྱ་ཐབས་ཟད་བྱས་ཨེ་བཙན་བྱོལ་གྱར་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨོ་སི་ཀྲི་ལི་ཡའི་སྲིད་བློན་གཞོན་པ་སྐུ་ཞབས་ཁྲིས་ཨེ་ཝན་སི་དང་དེ་མིན་གྱི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་དང་མང་ཚོགས་ལ་གསུང་ཆོས་དང་། རྒྱ་རིགས་དང་བོད་མི་ཚོ་ལ་དམིགས་བསལ་གྱི་མཇལ་ཁ་དང་ལམ་སྟོན་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་ཐོག་ནས་ཨོ་སི་ཀྲི་ལི་ཡ་ཡུལ་དེའི་ནང་ལ་ཉི་མ་ལྔའི་མཛད་འཕྲིན་ཁག་ལེགས་གྲུབ་ཐོག་མཇུག་སྒྲིལ་གནང་ཡོད་པ་རེད།